ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། བོད་རབ་བྱུང་17པའི་རྒྱུ་ལུག་ལྕགས་མོ་གླང་གི་ལོ། ཡེ་ལོ་2021ཚེས་པའི་སྐབས་འདི་ལ། ལོ་གསར་པ་འདིའི་ཐོག་ལ་སྙིང་ཐག་པ་ནས་འཚམས་འདྲི་ཞུ་རྒྱུ་ཡིན། ན་ནིང་གི་ལོ་གཅིག་དེའི་ནང་ལ་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ལ་ཧ་ཅང་གི་བརྡབ་གསིག་ཆེན་པོ་བྱུང་བ་རེད། དེའི་ནང་ནས་འགྲོ་བ་མི་རིགས་ཐམས་ཅད་ཆོས་ལུགས་ཀྱི་དབྱེ་བ་མེད་པ། སྐད་རིགས་ཀྱི་དབྱེ་བ་མེད་པ། རྒྱལ་ཁབ་ཀྱི་དབྱེ་བ་མེད་པ། ས་ཕྱོགས་ཀྱི་དབྱེ་བ་མེད་པ། ཐམས་ཅད་ལ་འདྲ་མཉམ་གྱི་ཐོག་ནས་དཀའ་ངལ་ཧ་ཅང་ཆེན་པོ། ད་དེ་སྔ་ང་རང་ཚོའི་གི་མི་ཐོག་འདི་གི་ལོ་རྒྱུས་ནང་ནས་གོ་མ་མྱོང་པ། ཐོས་མ་མྱོང་པ་ཅིག་བྱུང་བ་རེད། ད་འདི་ནང་ནས་མི་མང་པོ་ཅིག་དེ་ནས་སྲོག་ཤོར་བ་དང་། མི་མང་པོ་ཅིག་འཚོ་བ་གི་ཐོག་ནས་འགྲོ་སྟངས་འདུག་སྟངས་མི་ཤེས་པ་ཆགས་ཡོད་རེད། དེ་ནས་དེ་མ་ཡིན་པ་ཐམས་ཅད་ལ་བརྡབ་གསིག་མ་ཕོག་པ་གཅིག་ཀྱང་ཡོད་མ་རེད། ད་འདི་འདྲའི་ཅིག་བྱུང་ཚར་དུས། ད་ན་ཚ་འདི་གི་ཐོག་ལ་དེ་ནས་འགོག་ཁབ་སྨན་དེ་ཚོ་ད་མགྱོགས་པ་ཐོན་ཡོང་གི་ཡོད་པའི་སྐད་ཆ་གོ་གི་འདུག་ག། འོ་ད་དེ་ཚོ་ཡིན་དུས་དེ་ནི་ད་ཐམས་ཅད་མི་རྟག་པ་ཡིན་དུས། དེ་ནི་དཀའ་ངལ་འདི་ཡང་ཏན་ཏན་གྱི་མི་རྟག་པ་ཡོང་གི་རེད། ད་འདི་འདྲའི་ཅིག་བྱུང་ཚར་བའི་གི་རྗེས་ལ། དེ་ནི་ང་རང་ཚོ་ཚང་མས་ཀྱི་ད་དེ་སྔ་རྐྱེན་ཆག་སྒོ་གི་འོག་ལ་ཕྱིན་ཚར་བ་ཚང་མ་ལ། དེ་ནི་སྨོན་ལམ་རྒྱབ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། ད་ད་ལྟ་ཡིན་ན་ཡང་དེ་ནི་འདི་ལ་སྨན་བཅོས་ཅིག་ཡོད་རེད། ཁབ་ཅིག་ཡོད་རེད། དེ་འདྲས་བྱས་ནས་ལབ་པ་ཙམ་དེ་གོ་བ་ཙམ་གྱིས་ད་འགྲིག་ཚར་སོང་བསམ་ནས་ལྷོད་ཡངས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། དངོས་སུ་ལ་སོ་སོ་ལ་སྨན་བཅོས་དེ་མ་ཐོབ་ཀྱི་བར་དུ་ལ་དེ་ནི་གཟབ་གཟབ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་སྨན་བཅོས་དེ་ཐོབ་ཚར་བ་ཡིན་ན་ཡང་ད་རུང་དྲན་ཤེས་བག་ཡོད་བྱེད་ཡ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། སངས་རྒྱས་ཀྱི་མདོ་གི་ནང་ནས་མང་པོ་གསུངས་ཡོད་རེད། མདོ་པོད་མང་པོ་ཡོད་རེད། དྲན་པ་ཉེ་བར་བཞག་པ་ཞེས་ནས་གསུངས་ཡོད་རེད། དེ་ནི་དེ་ག་ནང་བཞིན་གྱི་དྲན་ཤེས་དང་བག་ཡོད་ཟེར་མཁན་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། དེ་འདྲ་ཡིན་དུས་དེ་ནི་ད་རེས་ད་ང་ཚོ་ལ་ལོ་གཅིག་ཙམ་ཅིག་གི་རིང་ལ་དེ་ནི་དྲན་ཤེས་བག་ཡོད་ཤུགས་ཆེན་པོ་ཅིག་སྦྱང་བའི་གི་དུས་ཚོད་དེ་འདྲ་བྱུང་བ་རེད། དེ་ཡིན་དུས་ད་འདི་རྒྱུན་བསྐྱངས་ནས་ང་རང་ཚོའི་གི་ན་ཚ་འདི་ཡོད་ན་ཡང་འདྲ། མེད་ན་ཡང་འདྲ། གཞན་གྱི་རྐྱེན་ཆག་སྒོ་དངོས་སུ་མིག་གིས་མཐོང་ཡ་ཡོད་པ། ཨ་མཆོག་གིས་གོ་ཡ་ཡོད་པ་དེ་འདྲ་ཡོད་ན་ཡང་འདྲ། མེད་ན་ཡང་འདྲ། དྲན་ཤེས་བག་ཡོད་དེ་རྟག་པར་བྱེད་དགོས་ཀྱི་རེད། དྲན་ཤེས་བག་ཡོད་བྱས་པ་ཡིན་ན། དེ་ནི་དགེ་འདུན་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་ཀྱི་རེད། སོ་སོའི་གི་ཆོས་ཉམས་ལེན་སློབ་སྦྱོང་ག་རེ་ཡིན་ན་ཡང་དགེ་འདུན་བཙུན་པ་བཙུན་མ་ཐམས་ཅད། དེ་ནས་རྣལ་འབྱོར་པ་ཐམས་ཅད་ལ་ཡག་པོ་ཡོང་གི་རེད། དེ་ནང་བཞིན་གྱི་དེ་ནས་དད་ལྡན་མི་མང་ཐམས་ཅད་ཡིན་ན་ཡང་ཡག་པོ་ཡོང་གི་རེད། དེ་ནི་སྤྱིར་བཏང་གི་ད་འཛམ་བུ་གླིང་གི་མི་ཆོས་ཡོད་པ་དང་མེད་པ་ག་འདྲས་ཅིག་ཡིན་ན་ཡང་། བག་ཡོད་དྲན་ཤེས་བྱས་པ་ཡིན་ན། དེ་ནི་དཀའ་ངལ་མང་པོ་ཅིག་རང་བཞིན་གྱིས་སེལ་མ་དགོས་པ། དང་པོ་ནས་དཀའ་ངལ་དེ་ནས་ཕར་རྐྱེན་དང་རྒྱུ་དེ་ཚོ་མ་འཕྲད་པ་ཏན་ཏན་ཡོང་གི་རེད། རྒྱུ་རྐྱེན་ཚང་མ་ཚོགས་ཚར་དུས། དེ་ནས་དཀའ་ངལ་སེལ་དགོས་དུས་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་དེ་ནས་ད་རེས་འདི་གི་ང་རང་ཚོ་ཉམས་མྱོང་ཡག་པོ་ཅིག་བསགས་ཡོད་རེད། ད་མི་མང་པོ་ཤི་བ་རེད། དཔལ་འབྱོར་མང་པོ་ཆུད་ཟོས་སུ་སོང་བ་རེད། ད་དེ་ཚོ་གང་ག་དེ་ཚར་ཚར་བ་རེད། ད་དེ་ལ་སྨོན་ལམ་ཡག་པོ་རྒྱབ་ཡ་མ་གཏོགས་དེ་ནི་ང་ཚོ་ད་རུང་སེམས་སྡུག་བྱས། ད་རུང་ཡང་དེ་ཚོའི་ཐོག་ལ་བསམ་བློ་མང་པོ་གཏོང་ན་དེ་ནི་ཕན་ཐོགས་ཡོད་མ་རེད། དེ་ཚོ་ད་ང་ཚོ་ལ་སློབ་སྦྱོང་བྱས། དེ་ནི་འདས་པ་ཐམས་ཅད་ལ་བསྔོ་བ་སྨོན་ལམ་བྱས། གསོན་པོ་ན་བསྡད་པ་དེ་ཚོ་ལ་ཨ་ནི་ང་རང་ཚོ་ག་རེ་དྲག་དྲག་གི་དེ་ནི་སྨན་བཅོས་ཀྱི་ཐབས་ཤེས་བྱས། ཨ་ནི་ད་སྨན་གྱི་ཐོག་ནས་ཨེམ་ཆི་དང་ནད་གཡོག་དང་འོ་དེ་ནང་བཞིན་གྱི་དེ་ནི་མི་ཚང་སོ་སོའི་གི་ནང་ལ་དེ་ནི་ད་ནད་པ་ཚོ་ལ་ནད་གཡོག་རྒྱུག་མཁན་ལྟ་རྟོག་བྱེད་མཁན་ཧ་ཅང་གི་རྒྱ་ཆེན་པོ་འཛམ་བུ་གླིང་སྤྱི་ཐོག་ནས་ཡོད་རེད། སྒེར་ཐོག་ནས་ཡོད་རེད། མི་ཚང་རེ་རེ་བཞིན་དུ་ཡོད་རེད། དེ་ཚོ་ཚང་མ་ང་ཚོས་ཀྱི་ནམ་ཡང་མ་བརྗེད་པ་བྱས་ནས་དེ་ཚོ་ཚང་མ་བཀའ་དྲིན་ཆེ་བ་ཡིན་པ་དེ་ཤེས་དགོས་ཀྱི་རེད། ང་ཚོའི་གི་བུ་རྒྱུད་ཚོ་ཡིན་ན་ཡང་འདྲ། མ་འོངས་པའི་གི་མི་ཐོག་དེ་ལ་ཡང་དེ་འདྲ་ཅིག་དེ་ནས་གནས་ཚུལ་འདི་འདྲ་པོ་མ་བྱུང་བར་ཤོག་བསམ་པ་ཅིག་དང་། གལ་སྲིད་བྱུང་བ་ཡིན་ན་ཡང་སྔོན་ནས་འདི་འགོག་ཐབས་ཅིག་དེ་ནས་རྙེད་ཐུབ་པར་ཤོག་བསམ་པ་དང་། ཨ་ནི་གལ་སྲིད་གནས་ཚུལ་འདི་འདྲས་བྱུང་བ་ཡིན་ན་ཨ་ནི་ཚང་མ་གཅིག་གིས་གཅིག་ལ་རོགས་པ་བྱས་ནས་ལྟ་རྟོག་བྱེད་དགོས་ཀྱི་འདུག་དེ་གལ་ཆེན་པོ་རེད་འདུག་བསམ་པ་དེ་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། འོ་ཚང་མས་ཀྱི་དེ་ནང་བཞིན་ཐུགས་ལ་བཞག་རོགས་གནང་། དེ་ནས་ད་ཧི་མ་ལ་ཡའི་གི་རི་རྒྱུད་ལ་བཞུགས་པའི་གི་དེ་ནས་ཆོས་དང་རིག་གཞུང་གཅིག་པ་ཚང་མ། དེ་ནི་དེ་ནང་བཞིན་གྱི་ད་བོད་གངས་ཅན་ལྗོངས་ན་བཞུགས་པའི་གི་དེ་ནི་ཆོས་དང་རིག་གཞུང་གཅིག་པ་ཚང་མ། དེ་ནི་འཛམ་བུ་གླིང་ན་བཞུགས་པའི་གི་འགྲོ་བ་མི་རིགས་ཆོས་ལུགས་སྣ་ཚོགས་པ། རིག་གཞུང་སྣ་ཚོགས་པ། ཚང་མ་དེ་མི་ཡིན་པ་གཅིག་པ་རེད། འགྲོ་བ་མི་ཡི་ཐོག་ནས་ང་ཚོ་ཚང་མ་མི་ཡི་སྤུན་མཆེད་རེད། དེ་འདྲའི་གི་ཐོག་ནས་གཅིག་པ་རེད། ཚང་མ་ལ་དེ་ནི་ཚེ་རིང་བ། ནད་མེད་པ། ཐམས་ཅད་ཕུན་སུམ་ཚོགས་པ་ཡོང་བའི་གི་དེ་ནི་སྨོན་ལམ་རྒྱབ་ཀྱི་ཡིན། དེ་ནི་ང་རང་གི་སྨོན་ལམ་ད་དེ་འདྲས་ཅིག་རེད། དེ་ནི་ད་ཁྱེད་རང་ཚོ་ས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 ོའི་གི་ཐོག་ནས་དེ་ག་ནང་བཞིན་གྱི་བསམ་བློ་བཏང་ནས་དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་དེ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་ནས་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་རྒྱུ་དང་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ཡིན་གསུངས་ཡོད་རེད། དེ་ནི་དེ་ག་ནང་བཞིན་གྱི་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་ཡོད་རེད་པ། དེ་ཡིན་དུས་ད་དེ་ཚོ་ཚང་མ་ཐུགས་ལ་བཞག་རོགས་གནང་། དེ་ནས་ཐམས་ཅད་བཀྲ་ཤིས། ལོ་ལེགས། བདེ་སྐྱིད་ཕུན་སུམ་ཚོགས། ཚེ་རིང་བ་དང་ནད་མེད་པ། བསམ་དོན་ཆོས་བཞིན་དུ་འགྲུབ་པའི་གི་སྨོན་ལམ་ཞུ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག།